ད་ལྟ་ས་གནས་སོ་སོ་འོས་སྒམ་གཟིགས་རེད་བ། སིལ་སོ་སོ་ཡར་བཏང་རྒྱུ་ཏག་ཏག་འདུག་མི་འདུག་ཅིག་གཟིགས་རོགས་གྱིས། སིལ་གཏོར་འདུག་གཏོར་མི་འདུག་རང་འཇགས་འདུག་མི་འདུག་བ་བསྟན་པ་ཞིག་ད་ཧ་ལ་ན་ཡང་ཕྱི་ལོགས་དྲི་བ་གླེང་ཡོང་སྲིད་དེ། འོ་ད་རེད། ད་གཏམ་འདི་ངས་ཚང་མ། ཨོ་ཀྱ་ཁམ་རེད་ཤག་རེད། གཏམ་འདི་ངས། ད་འདུག་བྱེད་ཀྱི་མི་འདུག་ཐུགས་རེ་ཤག་སྐད་བཏང་གི་འདུག་བྱས་ན། ཨོ་ལོ་རེ་ད་ལྟ་འདི་མི་འདུག་ཤི་ཀ་གོ། ད་རང་ཡིན་ང་རང་ཚོ། ཤཱ་ལོ་ཚུ་བེ། དེ་སྲིད་ད། ཨོ་འདུག་འདུག་ད་ལྟ་འདུག་ལང་། ཊོ་རོན་ཊོ། འོས་སྒམ་གཅིག་རེད་བ། ཏག་ཏག་འགྲོ་མི་འདུག་ཏག་ཏག་འདུག་ཊེང་། ཊེང་ལགས་སྐད་ཆ་བྱུང་ལ། མི་མང་ཚོ་ལ་ཡ། ལགས་སོ་ཏག་ཏག་འདུག་ལགས། མེ་ཌི་སན། ཏག་ཏག་འདུག་ཡང་རེད་ཤག་དེ་ཚོ། དེ་ཚོ། ལགས་སོ། ཏག་ཏག་རེད་ཤག་བོ་སི་ཊོན། ཅིག་བསྟན་ན་མི་སྲིད་ད། ཏག་ཏག་འདུག་ལ། ཐུགས་རྗེ་ཆེ་ཏག་ཏག་རེད། ལགས་སེ། ཚོགས་ཆུང་འདི་ད་ག་རང་ཞིག་ཨོ་ད་ག་རང་ཞིག་ནང་འདི་གཉིས་པ་རང་། ད་ལོ་འདི། ནང་ཐུགས་རྗེ་གནང་། ཀ་ལི་ཧྥོར་ནི་ཡ། ངས་བྱང་ཨ་རི་ས་གནས་འོས་བསྡུ་འགན་འཛིན་ངོ་བོ་ཐོག་ནས་རྣམ་པ་ཚོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ད་རེས་དེ་ཚེས་20གི་འོས་བསྡུ་དེ་ཡོང་ནས་ལྷིང་འཇགས་པོ་བྱུང་སོང་། ད་དེ་ཡོང་ཡས་དེ་རྣམ་པ་ཚོ་གི་དེ་ནང་ཕྱར་གྲུ་མཉམ་འདེགས་ཐོག་ནས་ཕྱག་ལས་གནང་ནས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རོགས། གང་ཅི་ཚང་ང་ཚོ་དེ་ནས་ད་ཅིག་འགན་འཛིན་ངོ་བོ་ཐོག་ནས་ད་ས་གནས་ཚང་མ་སླེབས་ཐུབ་ཡོད་མ་རེད། དེ་ཡིན་ས་གནས་རང་ནས་ད་སྐུ་ལས་སྐྱོན་མཁན་དང་ཁ་སང་ཚེས་20བྱས་ད་ལྟ་བར་དུ་རྣམ་པ་ཚོ་ཕྱག་རོགས་ཞུ་ཞིག་གནང་སོང་། དེ་ལ་ངས་སྙིང་ཐག་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་རེས་ངས་དུས་ཚོད་ཤར་ལས་མ་འགོར་ཐོག་ཁ་སང་ང་ཚོ་ད་ད་རེས་ལས་ཀ་ཏིས་འདུག་ད་འདུག་ཚོད་དཔག་བྱས་པས་ན་ང་ཚོ་ད་རེས་འོས་ཤོག་ཕལ་ཆེར་12000ནས་14000བར་དུ་རྩིས་རྒྱག་པར་ཆགས་ས་རེད། ད་སྲིད་སྐྱོང་དང་སྤྱི་འཐུས་གཉིས་ཆ་ཡོད་རེད་བ། དེ་ཚ་རེས་ང་ཚོ་གང་ཐུབ་ཐུབ་ཞིག་ད་ད་རེས་ཚར་ཐུབ་ཡས་ལ་འབད་བརྩོན་བྱེད་ཀྱི་ཡིན། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་། ད་ད་ལྟ་ཁོང་འགན་འཛིན་གྱིས་བཀའ་གནང་ཚར་བའི་རྗེས་ལ་ངས་དེ་རིང་དེ་ང་ཚོ་གི་ད་འོས་བསྡུ་གྲངས་བཤེར་བྱེད་སྟངས་བྱེད་ལུགས་དེ་འགྲེལ་བཤད་རོབ་ཙམ་བྱས། ཨ་ནི་འོས་སྒམ་དེ་ཏག་ཏག་ཡོད་མེད་ཀྱི་ས་གནས་རེ་རེ་མིང་ཐོ་ཞིག་བཏང་གི་ཡིན། དེ་རྣམ་པ་ཚོ་ལ་དང་པོ་དེ་འོས་སྒམ་དེ་ཡིན། ད་ལྟ་གོང་དུ་ས་གནས་སོ་སོ་གི་ཚོགས་མི་གི་འོས་སྒམ་དེ་གཟིགས་ཚར་ཡོད་དུས། ཨ་ནི་གལ་སྲིད་འོས་སྒམ་དེ་ཏག་ཏག་ཡོད་པ་ཡིན་ན་སོ་སོ་ལག་པ་བརྐྱངས་ཅིག་ཏག་ཏག་འདུག་གསུངས་རོགས་གནང་། ཐོག་མ་དེ་བོ་སི་ཊོན་ནས་སྐལ་བཟང་ཕུན་ཚོགས་ལགས། ཏག་ཏག་འདུག་ཏག་ཏག་འདུག་རེད་བ། བྷི་རི་ཊི་ཤི་ཀོ་ལོམ་བི་ཡ་ནས་ཟླ་བ་ཚེ་རིང་ལགས། ཏག་ཏག་འདུག་རེད་བ། ཤར་ལོ་སི་ཝིལ་ནས་བསྟན་འཛིན་དཔལ་མོ་དང་བསམ་གྲུབ་བུ་ཁྲིད་ལགས། ལགས་ཏག་ཏག་འདུག་ལགས་སོ། ཀོ་ལོ་ར་ཌོ་ནས་དཀོན་མཆོག་བསྟན་འཛིན་ལགས། ཏག་ཏག་འདུག་ལགས། དེ་ལྟ་དེ་ང་ཚོ་ཌི་སི་མངའ་ཁུལ་ནས་བློ་བཟང་རྗེ་གཞུང་ལགས་དང་པད་མ་བདེ་ཆེན་ལགས། ཏག་ཏག་འདུག་མེ་ཌི་སན་ནས་ཆུང་ཚེ་རིང་ལགས་དང་བྱམས་པ་ཡོན་ཏན་ལགས། ཏག་ཏག་འདུག་དེ་ངག་དབང་འཆི་མེད་ལགས་མི་ནི་སོ་ཊ་ནས། ཏག་ཏག་འདུག་ཕི་ལ་ཌེལ་ཕི་ཡ་ནས་བསོད་ནམས་ལགས། ཏག་ཏག་འདུག་སི་ཨེ་ཊལ་ནས་བསོད་ནམས་ཉ་ཚ་ཚང་ལགས། ཏག་ཏག་འདུག་དབྱངས་ཅན་སྒྲོལ་དཀར་ལགས་སའུ་ཐརན་ཀེ་ལི་ཧྥོར་ནི་ཡ། ཏག་ཏག་འདུག་ནོར་ཐརན་ཀེ་ལི་ཧྥོར་ནི་ཡ་ནས་སྐལ་བཟང་འབྱུང་གནས་ལགས། ཏག་ཏག་འདུག་ཊོ་རོན་ཊོ་ནས་བསམ་གཏན་ཀུན་དགའ་ལགས། འོ་ཏག་ཏག་འདུག་ཝར་མོན་ནས་གྲགས་པ་རྒྱ་མཚོ་ལགས། ཏག་ཏག་འདུག་ལགས། ནིའུ་ཡོག་ནིའུ་ཇར་སི་ནས་ཚུལ་ཁྲིམས་རྒྱ་མཚོ་ལགས་དང་སྐུ་ཞབས་བློ་བཟང་རྡོ་རྗེ། ཏག་ཏག་འདུག་པོར་ཊ་ལེན་ནས་རབ་རྒྱས་སྨན་པོ་ལགས། ཏག་ཏག་འདུག་མི་ཤི་གན་ནས་ཨུ་རྒྱན་ཚེ་དབང་ལགས། ཏག་ཏག་འདུག་ཤར་ལོ་སི་ཝིལ། ཚར་ཚར་སོང་། ད་ག་ཡིན་ཚང་མ་ཏག་ཏག་ཡོད་འདུག་བ་ལ། ཨ་ནི་ས་གནས་ཆུང་བ་ཁ་ཤས་ཅིག་ཕེབས་ཐུབ་ཡོད་མ་རེད། དེ་ལ་ང་ཚོ་ནམ་རྒྱུན་དེ་ཚོགས་མི་དེ་བཅར་ཐུབ་ཡོད་མ་རེད། འདི་ང་ཚོ་རྒྱ་ཕྱོགས་སྒང་ལ་རེ་རེ་ཡོད་དུས་ང་ཚོ་ཚང་མས་ཁོང་ཚོ་ཚབ་བྱས་ནས་ལྟ་གི་ཡིན། ཏག་ཏག་འདུག་མི་འདུག་རེད་བ། རྩ་བའི་ང་ཚོ་འོས་སྒམ་ས་གནས་ལ་སླེབས་པའི་སྐབས་ལ་ལམ་ཁ་ལ་དེ་འདྲ་རེད་དེ་འདྲ་བཅས་བྱུང་མི་འདུག་དེ་ཡིན་དུས་ང་ཚོ་ཚང་མ་རྗེས་ལ་ཁོང་ཚོའི་སྐུ་ཚབ་བྱས་ནས་གཟིགས་རོགས་གནང་ཞུ་ཡིན། ད་དེ་རིང་ད་ལྟ་སྐུ་ངོ་བཀའ་གནང་བ་ནང་བཞིན་གྱི་ང་ཚོ་བྱེད་སྟངས་དེ་རེད་བ། གྲངས་བཤེར་བྱེད་སྟངས་དེ་ཁ་སང་སྔོན་འགྲོ་དང་ཏོག་ཙམ་མ་འདྲ་ཞིག་དེ་རིང་ང་ཚོ་འདུག་བཞག་ཡོད། དེ་ང་ཚོ་སྤྱི་འཐུས་དྲུག་དེ་གི་མཚན་དེ་བྲིས། དང་པོ་དེ་སྲིད་སྐྱོང་གཉིས་བྱས། སྐུ་ངོ་བློ་བཟང་ལགས་དང་སྐུ་ངོ་སྤེན་པ་ལགས་བྱས། ཨ་ནི་དེ་ང་རང་ཚོ་སྤྱི་འཐུས་དྲུག་པད་མ་ལགས། བསྟན་འཛིན་རབ་སྒྲོན་ལགས། བཀྲ་ཤིས་རྣམ་རྒྱལ་ལགས། སྐལ་བཟང་དགུ་ཕྲུག་པ། ཚེ་དབང་རིག་འཛིན། སྐལ་བཟང་འཇིགས་བྱེད་བྲིས། ད་དེ་ག་རེ་བྱས་ཟེར་ན། མི་དྲུག་ཡར་བཞེངས་བྱས། མི་བརྒྱད་ཡར་བཞེངས་བྱས། ཨ་ནི་དེ་ལ་ཐོ་བྲིས་ཡ་རེད། མི་བརྒྱད་ཡར་བཞེངས་དུས་ང་ཚོ་ས་གནས་16ནས་མི་22འདུག་མི་དྲུག་ཡར་བཞེངས་པའི་སྐབས་ལ་མི་16ལྷག་གི་རེད་བ། ཨ་ནི་མི་16ཆ་ཚང་གིས་ཟུར་དཔང་གནང་བྱས། ད་དེ་རིང་ཁམས་གཙང་བྱས་ནས། ད་དེ་ལ་མི་གཅིག་གི་རེད་བ། པད་མ་ཕྱག་མཛོད་ཚང་ལ་གཅིག་ལ་ནི་ཕ་ནས་ཐོ་ཐོན་དུས་དེ་རྒྱག་གི་རེད་བ། མི་གཅིག་གིས་དེ་བྲིས་ཀྱི་རེད་ཟེར་ན་ཡིན་ན་ང་ཚོ་མི་10ལྷག་གིས་དེ་ལ་ཟུར་དཔང་བྱས་ནས། ཏག་ཏག་འགྲིག་འདུག་འགྲིག་མི་འདུག་ཁ་སང་ལས་ང་ཚོ་ཁམས་གཙང་ཆགས་ཀྱི་འདུག་ད་ལྟ་ང་ཚོ་སྐུ་ངོ་འགན་འཛིན་དང་ང་ཚོ་འགན་འཛིན་གཞོན་པ་ང་ཚོ་གོ་བསྡུར་བྱས་བྱས་འདུག་ཐག་གཅོད་བྱུང་སོང་། དེ་འོས་བསྡུ་རྩིས་མེད་བཏང་ཡ་ཞོར་བ། ད་འདི་ག་ལ་ཐོ་ཕ་ཇོ་ང་ཚོ་ཆུང་ཆུང་འགྲོ་འདུག་ནོར་འཁྲུལ་ཤོར་ཡོད་ལམ་སང་རྩིས་མེད་བཏང་བཞག་ཡ་རེད་བ། ད་ཆ། ཨོ་དེ་རྩིས་མེད་དེ་ཚོ་ང་ཚོ་ཟུར་དུ་ཐོ་རྒྱག་གི། སྤྱི་འཐུས་དང་སྲིད་སྐྱོང་ག་རེ་ཡིན་ན་ཟུར་དུ་ཐོ་རྒྱབ་བཞག་དཔེར་ན་རྩིས་མེད་གནང་བ་རེད་ཅེ་ན་འདི་ཆ་རྐྱེན་ག་རེ། དཔེར་ན་འགའ་ཤས་ཀྱིས་དཔེར་ན་བསྟན་འཛིན་རབ་སྒྲོན་བྱས་ནས་ཁོས་ཟུར་ལྟ་ནས་ཏིག་ཏག་འདུག་རྒྱབ། ཕ་ཆོས་དེར་བཀྲ་ཤིས་རྣམ་རྒྱལ་ལ་ཁེལ་བསྡད་ཡོད་ན་ད་འདི་རྩིས་མེད་དཔེར་ན་བཏང་གི་རེད་མ། ད་འདི་ལྟ་ཡ་རེད། ཕ་གི་ལ་བེད་ཁོ་ར་དེ་གལ་སྲིད་གསལ་པོ་ཁོ་ར་རེད་བ། ཁོ་ལ་བླུག་རྒྱུ་ཡིན་པ་ཧ་གོ་ན་ང་ཚོ་རྩིས་མེད་བཏང་བཞག་ཡ་རེད། ད་བེད་ཁོ་དོགས་གཞི་ཡོད་ན་ད་ག་རང་རེད། རྩིས་མེད་བཏང་བཞག་ཡ་རེད། རྟགས་རྒྱག་ས་ད་དཔེ་ཆ་བཞག་ན་འདི་འདྲ་བོ་བྱས་ན་ལའིན་འགྲོ་བྱས་ན་འགྲིག་གི་རེད་བ། རེད་རེད། རྟགས་ཀྱི་མཚན་རྟགས་ག་རེ་རྒྱག་ན་འགྲིག་གི། མགོ་སྐོར་རིང་རིང་ག་རེ་རྒྱག་ན་འགྲིག་གི་རེད་བ། རེད་རེད། ང་ཚོ་ཕ་གི་དོགས་གཞི་ཡོད་པ་ཡིན་ན་ང་ཚོ་ཚང་མ་གོ་བསྡུར་བྱེད་ཀྱི་རེད་བ། དོགས་གཞི་ཡོད་པ་ཡིན་ན་ང་ཚང་མ་གོ་བསྡུར་བྱེད་ཀྱི་རེད། Case by case. Case by case. ག་ལེ་དེ་ལ་དེ་རྩིས་ནོར་ཞེ་དྲག་ཆགས་ཀྱི་མ་རེད་བསམ། ད་ལྟ་དེ་འདུག་བ། ག་ཚོད་འོས་བླུག་དུས་ཙམ་པས་འདྲི་རྟགས་དེ་ལ་བྱས་ཡང་གཞན་པ་ཞལ་རས་ལ་ཡིན་ན་སུབ་བཞག་རྒྱུ་ཞིག་འདུག་བ། དེ་ག་རེ་ཟེར་ཡོད་མ་རེད། རྩིས་མེད། ད་དེ་ཚོ་དེ་ཀྱག་ཀྱག་བྱས་ནས་དེ་འདྲ་ཞལ་རས་དེ་འདྲ་བྱེད་རྒྱུ་དེ་རེད་ན་རྩིས་མེད་བཏང་ཡ་རང་རེད། ཀྱག་ཀྱག་མ་རེད། དཔེར་ན་ད་ད་ང་ཚོ་འོ་དེ་དྲི་བ། འོས་བླུག་ཡ་དཔེར་ན་ད་སྲིད་སྐྱོང་ཆ་བཞག་པ་ཡིན་ན་དཔེར་ན་སྤེན་པ་ཚེ་རིང་ལ་འདྲི་རྟགས་བྱས། ཨ་ནི་སྐུ་ངོ་བློ་སེང་གེ་ལ་འདུག་སེ་བྱས་ནས་ཞལ་རས་བཀྲམ་རྒྱག་བྱས་ནས་དེ་ག་རེ་བྱེད་ཀྱི། ད་དེ་རྩིས་མེད་བཏང་བ་ཞིག་རེད། རྩིས་མེད་བཏང་བ་ཞིག་གཉིས་ཆར་རྟགས་མཚན་རེད་བ། གཉིས་ཆར་རྟགས་གཉིས་ཡོད་ན་རེད་བ། རྩིས་མེད་རེད། ད་རྩིས་མེད་རེད། རྟགས་གཉིས་ཡོད་ན། ད་ཁོ་རང་གིས་ད་ཁོ་རང་གིས་ད་ལབ་ཡ་ད་དཔེ་ཆ་བཞག་ན། དེ་གཅིག་ལ་རྟགས་ཡིན་རའིཊ་ཡིན་དེ་ལ་རྒྱབ་ཀྱི་ཡོད། གཞན་པ་དེ་ལ་མེད་ལ་རྒྱབ་དགོས་རེད་བ། དེ་ནི་རྟགས་མེད་ཆེ་ཤག་རྟགས་མེད་དེ་ཡང་ཁྲིམས་ལ་འགལ་བ་ རེད། རྩིས་མེད་ཆགས་དེ་དེ་ཡང་དེ་ག་ས་རྟགས་དེ་འདྲ་བྱས་ནས་གཞུག་གུ་དེ་གཅིག་དེ་ལ་ཐེབས་ཡང་ཡང་རྟགས་ག་བ་བྱས་འོ་དེ་གཞུག་གུ་དེ་རེད་བ། དེ་ཞིག་ཡར་ཐེབས་བསྡད་ན་རེད་བ། ངས་མ་བཏགས་དེ། དེ་བྱས་ན་དེ་རེད་བ། ཁྱད་པར་ཡོད་མ་རེད། དོགས་གཞི་མེད་ན་ང་ཚོ་གི་རེད། དོགས་གཞི་ཡོད་ན་ང་ཚོ་ཚང་མ་བསྟན་དགོས། རེད་རེད། སྲིད་སྐྱོང་དེ་ཚོ་མགོ་གསུམ་གྱི་རེད་བ། ཨ་ནི་རྣམ་པ་ཚོ་ཐུགས་ཞུ་ན་འགྲིག་གི་རེད་བ། ངས་སྲིད་སྐྱོང་རང་རྣམ་པ། སྤྱི་འཐུས་དྲུག་དེ་བྱེད་ཀྱི་རེད་བ། སྲིད་སྐྱོང་གཉིས་དེ་ཞུ་ན་འགྲིག་གི་རེད་བ། ད་ལྟ་དང་པོ་སྲིད་སྐྱོང་བཤད་དང་སྲིད་སྐྱོང་། ཡང་ངས་མ་ཞུ་ན་སྲིད་སྐྱོང་རེད། ཨོ་དེ་རོགས་པ་གནང་ན་འགྲིག་རེད་ད། དེ་ཚང་མ་རོགས་པ་གནང་རོགས་བྱེད། རྒན་ས་ལ་དེ། དེ་མ་ས་མ་རེད། མི་ཤེས་ཤེས་ན་འགྲིག་རེད། མི་ཤེས་མ་རེད་འགྲིག་རེད། འདི་མ་རེད། འདི་ཁོ་རང་གཉིས་རྩིས་བསོད་ནམས་ལགས། སྤྱི་འཐུས་འདི་དེ་རྩིས་རོགས། སྲིད་སྐྱོང་རྣམ་པ་ན་ཧ་གོ་སོང་། བློ་བཟང་སེང་གེ་ལགས། བློ་བཟང་སེང་གེ་ལགས་གཅིག་སྤེན་པ་ཚེ་རིང་ལགས། གསུམ། བློ་བཟང་སེང་གེ་ལགས། བློ་བཟང་སེང་གེ་ལགས་གཉིས། བློ་བཟང་སེང་གེ་ལགས། བློ་བཟང་སེང་གེ་ལགས་གསུམ། སྤེན་པ་ཚེ་རིང་ལགས། གསུམ། བཞི། བློ་བཟང་སེང་གེ་ལགས། བཞི། བློ་བཟང་སེང་གེ་ལགས། ལྔ། བློ་བཟང་སེང་གེ་ལགས། བློ་བཟང་སེང་གེ་ལགས་གཅིག་བློ་བཟང་སེང་གེ་ལགས། བློ་བཟང་སེང་གེ་ལགས་གཅིག་སྤེན་པ་ཚེ་རིང་ལགས། བློ་བཟང་སེང་གེ་ལགས། བློ་བཟང་སེང་གེ་ལགས་གཉིས། སྤེན་པ་ཚེ་རིང་ལགས། སྤེན་པ་ཚེ་རིང་ལགས་གཅིག་སྤེན་པ་ཚེ་རིང་ལགས། གཉིས། བློ་བཟང་སེང་གེ་ལགས། གསུམ།